དུས་གསུམ་བདེ་བར་གཤེགས་པ་ཆོས་ཀྱི་སྐུ། འགྲོ་དྲུག་སེམས་ཅན་རྣམས་ལ་སྤྱན་རས་གཟིགས། ནམ་མཁའ་ལྟ་བུར་ཁྱབ་པའི་ཆོས་ཀྱི་ཞལ། གཟི་བརྗིད་འོད་དཔག་མེད་ལ་ཕྱག་བགྱིའོ། བདེན་པ་རང་བྱུང་སངས་རྒྱས་སྐུ་ལྔ་འཆང་། སྣ་ཚོགས་ཐབས་ཀྱིས་སེམས་ཅན་བདེ་ལ་འགོད། གདུལ་བྱའི་བསམ་པ་ཡོངས་སུ་རྫོགས་མཛད་པ། སྐྱེ་འཆི་མི་མངའ་རྡོ་རྗེའི་སྐུ་ལ་འདུད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་བགྱིའོ། ལེགས་པར་བཤད་པའི་བློ་གྲོས་བསྐྱེད་དུ་གསོལ། འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཚུ་ག་ར་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བཏོན་ཞིནམ་ན་སངས་རྒྱས་ཀྱི་གོ་འཕང་ལུ་བཀོད་ནི་ཨིན། འདི་གི་དོན་ལུ་ང་གིས་ད་རེས་བླ་མ་པདྨ་འབྱུང་གནས་ཀྱི་རྣམ་ཐར་དེ་ཉན་ནི་ཨིན་ཟེར། བྱང་ཆུབ་ཀྱི་ཐུགས་རིན་པོ་ཆེ་དེ་ལེགས་ཤོམ་སྦེ་གསལ་བཏབ་ཞིནམ་ན་རྣམ་ཐར་དེ་གསན་ཏེ་བཀའ་དྲིན་བསྐྱང་གནང་ཟེར་དེ་སྦེ་ཞུ་ནི་ཨིན། བླ་མ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་ཐར་རྒྱས་ཤིང་རྒྱས་པར་བཀོད་པའི་པདྨ་བཀའ་ཐང་འདི་ལུ་ལེའུ་117་ཡོད་པའི་གྲས་ལས་ད་རེས་ལེའུ་66་པ་འདི་ཕུལ་གེ་ཟེར་དེ་སྦེ་ཞུ་ནི་ཨིན། བོད་གཙང་གི་མངའ་འོག་ལུ་ཨིན་པའི་སྙེ་མོ་རྗེ་མཁར་ཟེར་མི་གི་ཡུལ་ནང་ཨ་པ་པ་གོར་ཧེ་སྟོད་དང་ཨའི་བྲན་ཀ་རྫ་སྒྲོན་གཉིས་ཀྱི་བུ་རྒན་བྱ་ཐང་དང་ཟེར་མི་དེ་མཁས་པ་བཻ་རོ་ཙ་ན་ཟེར་མི་དེ་ཨིན། དེ་ཁར་ཆུང་ཀུ་སྒང་དེ་ཁོ་གི་མཚན་ལུ་དེ་རྒན་བྱ་ཐང་དང་ཟེར་དེ་སྦེ་ཞུཝ་ཨིན་པས། རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་རྒན་བྱ་ཐང་དང་དེ་དཔལ་བསམ་ཡས་ལུ་འཁྱིད་ཞིནམ་ན་མཁན་པོ་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་གཉིས་ཀྱི་སྐུ་མདུན་ལུ་དུས་བཅུ་ཞིནམ་ན་ཏེ་རྒྱལཔོ་རིན་པོ་ཆེ་གི་ཁ་ཐུག་ལས་ར་འབད་རུང་ཏེ་ཨ་ལུ་འདི་རུ་ལོ་གཉིས་ཀྱི་བར་ལུ་ཏེ་དཀར་གསུམ་དང་མངར་གསུམ་གྱི་བཞེས་སྒོ་གི་རིགས་ཅིག་བྱིན། ཤེས་རབ་དང་རིག་པ་འདི་ཚུ་གོང་ནས་གོང་འཕེལ་དུ་འགྱོ་བའི་ཐབས་ལུ་ཏེ་ཤེས་རབ་བློ་འཕེལ་གྱི་གཟུངས་འདི་ཚུ་སྒྲུབ་ཏུ་བཅུག། དེ་གི་སྐབས་སུ་མཁན་པོ་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་གཉིས་ཀྱིས་ཡང་ལེགས་ཤོམ་སྦེ་བདག་འཛིན་འཐབ་གནང་ཞིནམ་ན་ཏེ་སྒྲ་ལྷབ་ཐངས་དང་བོད་སྐད་འདི་རྒྱ་སྐད་ལུ་བསྒྱུར་ཐངས་རྒྱ་སྐད་འདི་བོད་སྐད་ལུ་བསྒྱུར་ཐངས་ཀྱི་ལོ་ཙཱ་བ་འདི་ཚུ་མ་བཏུབ་བཏུབ་སྦེ་བཏོན་གནངམ་ལས་རྒན་བྱ་ཐང་དང་འདི་ཡང་མཁས་པ་ནང་ལས་མཁས་པ་མཆོག་ཏུ་གྱུར་པ་ཅིག་ལུ་གྱུར་སོ་ནུག། དོ་རུང་འདི་གི་སྐབས་སུ་ལུ་རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་ཀ་བ་དཔལ་བརྩེགས་ཟེར་མི་དང་ཅོག་རོ་ཀླུ་ཡི་རྒྱལ་མཚན་ཟེར་མི་གཉིས་བཀའ་ཤོག་བཏང་གནང་ཞིནམ་ན་རྒྱལ་པོའི་སྐུ་མདུན་ལུ་བསྐུར་སྦེ་ཏེ་བཞེས་སྒོ་དང་གོ་ལ་གི་རིགས་འདི་ཚུ་ཡང་མ་བཏུབ་བཏུབ་སྦེ་ར་གནང་ཞིནམ་ན་མཁན་པོ་དང་གུ་རུ་རིན་པོ་ཆེ་གི་གཉིས་ཀྱི་སྐུ་མདུན་ལུ་སྒྲ་དང་སྐད་སྒྱུར་གྱི་རིགས་འདི་ཚུ་ལྷབ་བཅུགཔ་ལས་ཏེ་ཁོང་གཉིས་ཡང་མཁས་པ་ཅིག་ལུ་གྱུར་སོ་ནུག། དེ་ལས་རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་མཁན་པོ་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་དེ་ལས་ཁོང་ལོ་ཙཱ་བ་གསུམ་བཻ་རོ་ཙ་ན་དང་ཀ་བ་དཔལ་བརྩེགས་ཅོག་རོ་ཀླུ་ཡི་རྒྱལ་མཚན་གསུམ་དང་བཅས་པ་དཔལ་བསམ་ཡས་ཀྱི་ནང་ལུ་སྒྲ་སྒྱུར་གླིང་ཟེར་མི་ཅིག་ཡོདཔ་ཨིན་པས། ཏེ་སྒྲ་སྒྱུར་གླིང་ལུ་སྤྱན་དྲངས་ཞིནམ་ན་གུང་གྲིལ་གྱི་སྦུག་ན་ལུ་དར་དང་གོས་ཆེན་གྱི་ཁྲི་བཤམས་པའི་གི་ཐོག་ཁ་ལུ་རྒྱལཔོ་ཁྲི་སྲོང་ལྡེའུ་བཙན་ཁོ་ར་བཞུགས། སྒོ་གཡས་ཀྱི་སྒོ་མགུ་ལུ་གསེར་གྱི་ཁྲི་བཤམས་ཞིནམ་ན་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་བཞུགས་སུ་བཅུག། སྒོ་གཡོན་གྱི་ཁ་ཐུག་གི་སྒོ་མགུ་ལུ་དངུལ་གྱི་ཁྲི་བཤམས་ཞིནམ་ན་མཁན་པོ་བོ་དྷི་ས་ཏྭ་བཞུགས་བཅུག་ནུག། གུ་རུ་རིན་པོ་ཆེ་བཞུགས་སའི་ཁྲི་གི་ཟུར་ཁ་ལུ་ཁྲི་ཆུང་ཀུ་ཅིག་བཤམས་ཞིནམ་ན་ལོ་ཙཱ་བ་བཻ་རོ་ཙ་ན་བཞུགས་སུ་བཅུག། མཁན་པོ་བོ་དྷི་ས་ཏྭ་གི་ཁྲི་གི་ཟུར་ཁ་ལུ་ཁྲི་ཆུང་ཀུ་གཉིས་བཤམས་ཞིནམ་ན་ལོ་ཙཱ་བ་ཅོག་རོ་ཀླུ་ཡི་རྒྱལ་མཚན་དང་ཀ་བ་དཔལ་བརྩེགས་གཉིས་བཞུགས་བཅུག་ནུག། དེ་ལས་རྒྱལཔོ་ཁྲི་སྲོང་ལྡེའུ་བཙན་ཡར་བཞེངས་ཞིནམ་ན་མཁན་པོ་དང་གུ་རུ་རིན་པོ་ཆེ་ལུ་ཕྱག་འཚལ། གསེར་གྱི་མཎྜལ་གཡུ་ཡི་མེ་ཏོག་གསུམ་པོ་གིས་བརྒྱན་གྱི་གུ་རུ་རིན་པོ་ཆེ་དང་མཁན་པོ་བོ་དྷི་ས་ཏྭ་རྣམ་གཉིས་ལུ་སོ་སོ་སྦེ་ར་ཕུལ། ལོ་ཙཱ་བ་གསུམ་ལུ་ཡང་རིན་པོ་ཆེ་རེ་རེ་ཕུལ་ཞིནམ་ན་རྒྱལཔོ་གིས་ཕྱག་འཚལ་ཞིནམ་ན་ཆོས་གསུང་དགོ་པའི་ཞུ་བ་དེ་སྦེ་ཕུལ་ནུག། ཨེ་མ་ཧོ། རྒྱ་གར་ཆོས་ཀྱི་ཡུལ་དུ་སྐུ་འཁྲུངས་ཤིང་། མཁས་གྲུབ་ཆེན་པོ་པཎྜི་ཏར་གྱུར་ནས། ཆོས་རྣམས་མ་ལུས་ཀུན་ལ་མངའ་བརྙེས་པའི། སློབ་དཔོན་རྣམ་གཉིས་བོད་དུ་ཕྱག་ཕེབས་པ། བོད་དུ་ཉི་ཟླ་ཟུང་གཅིག་ཤར་བ་གཉིས། སྔགས་དང་མཚན་ཉིད་ཆོས་རྣམས་གསུང་བར་ཞུ། ལོ་ཙཱ་གསུམ་གྱིས་བོད་སྐད་བསྒྱུར་བར་ཞུ། བོད་ཡུལ་མ་རིག་མུན་པ་འཐིབས་པ་ལ། ཆོས་ཀྱི་སྣང་གསལ་སྒྲོན་མེ་སྤར་དུ་གསོལ། སེམས་ཅན་ཉོན་མོངས་མེ་ཡིས་ཚིག་པ་ལ། དམ་ཆོས་བདུད་རྩིའི་ཆར་པ་དབབ་ཏུ་གསོལ། དེ་གི་དོན་དག་འདི། དམ་པའི་ཆོས་ཀྱི་བསྟན་པ་དར་ཏེ་ཡོད་པའི་རྒྱ་གར་གྱི་ཡུལ་ལུ་སྐུ་འཁྲུངས་ཞིནམ་ལས། ཕྱི་པ་དང་ནང་པ་གཉིས་ཆ་ར་གི་ཆོས་ལུ་མཁས་པ་སྦེ་སོང་། གྲུབ་པ་ཡང་ཐོབ་སྟེ་བྱོན་མི་ཏེ་གུ་རུ་རིན་པོ་ཆེ་དང་མཁན་པོ་བོ་དྷི་ས་ཏྭ་རྣམ་གཉིས་བོད་ཀྱི་ཡུལ་ལུ་བྱོན་མི་འདི་བོད་གནག་དུང་དུ་བཟུམ་ཅིག་འདི་ནང་ལུ་ཉི་མ་དང་ཟླ་བ་ཟུང་གཅིག་ཤར་དོ་བཟུམ་ཅིག་ཨིན། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དང་མདོ་མཚན་ཉིད་ཐེག་པའི་གི་ཆོས་ཆ་ཁྱབ་གསུངས་གནང་། དེ་ཡང་ཏེ་ཁྱེད་ལོ་ཙཱ་བ་གསུམ་གྱིས་གུ་རུ་རིན་པོ་ཆེ་དང་མཁན་པོ་བོ་དྷི་ས་ཏྭ་གིས་གསུངས་པའི་ཆོས་འདི་ཁྱེད་ཆ་ཁྱབ་ཀྱིས་བོད་ཀྱི་སྐད་ལུ་བསྒྱུར་ཏེ་བཀའ་དྲིན་བསྐྱངས་གནང་། གནག་དུང་དུང་ནང་ལུ་དཀར་མེ་གཏིབས་ད་ལུ་ཏེ་གནག་དུང་དུང་འདི་མེདཔ་བཟོ་དོ་ཡོད་དོ་བཟུམ་སྦེ་བོད་ཀྱི་རྒྱལ་ཁམས་མ་ཤེས་པའི་གི་གནག་དུང་དུང་གིས་འཐིབས་སྡོད་མི་ཆ་ཁྱབ་ལུ་ཏེ་དམ་པའི་ཆོས་ཀྱི་དཀར་མེ་འདི་གཏིབས་གནང་ཞིནམ་ལས་མ་ཤེས་པའི་གི་གནག་དུང་དུང་འདི་མེདཔ་བཟོ་གནང་། སེམས་ཅན་ཆ་ཁྱབ་ཏེ་མེ་གིས་འཚིག་སོང་པ་ཅིན་ཏེ་ག་དེམ་ཅིག་ཚུན་ཚོད་ཀྱི་སྡུག་བསྔལ་ཡོད་གོ། ཏེ་མེ་འདི་བསད་དགོ་པ་ཅིན་ཏེ་ཆརཔ་ཕབ་པ་ཅིན་ཏེ་མེ་འདི་བསད་ཚུགས་པས། དཔེ་ཨ་ནི་འདྲ་བཟུམ་སྦེ་སེམས་ཅན་ཆ་ཁྱབ་ག་ར་ཉོན་མོངས་པ་མེ་གིས་འཚིག་སྡོདཔ་ད་ལུ་དམ་པའི་ཆོས་ཀྱི་བདུད་རྩི་གི་ཆརཔ་ཕབ་གནང་ཞིནམ་ལས་ཏེ་ཉོན་མོངས་པའི་གི་མེ་འདི་ཞི་བཅུག་གནང་ཟེར་དེ་སྦེ་རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་གསོལ་བ་བཏབ་ཞིནམ་ལས་གསེར་ཕྱེ་སྦེ་ཡོད་མི་བྲེ་གང་དེ་ཅིག་མེ་ཏོག་གི་ཚུལ་དུ་སྦེ་གཏོར་ཏེ་ཕུལ་ནུག། དེ་ལས་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་གླང་གི་ལོ་ལས་འགོ་བཟུང་སྟེ་སྟག་གི་ལོ་ཚུན་ཚོད་ཀྱི་བར་ན་གསང་སྔགས་ཕྱི་པ་ཀྲི་ཡོག་འདི་གསུམ་གྱི་རྒྱུད་ཆ་ཁྱབ་ཅོག་རོ་ཀླུ་ཡི་རྒྱལ་མཚན་གྱིས་ཏེ་སྐད་སྒྱུར་རྐྱབ་ཏུ་བཅུག། གསང་སྔགས་ནང་པ་ཡོ་ག་རྣམ་གསུམ་གྱི་རྒྱུད་ཆ་ཁྱབ་བཻ་རོ་ཙ་ན་གིས་བོད་སྐད་ནང་བསྒྱུར་དུ་བཅུག། དེ་ལས་རྒྱལཔོ་གི་སྐུ་རིམ་ལུ་དམིགས་ཏེ་གི་སྦེ་ཕྱིའི་བཀའ་མདོ་ཆ་ཁྱབ་བསྒྱུར་ཚུལ་འདི་ཤེས་རབ་སྙིང་པོ་ལྟ་བའི་མདོ། འདའ་ཁ་ཡེ་ཤེས་སྒོམ་པའི་མདོ། བཟང་པོ་སྤྱོད་པ་སྨོན་ལམ་གྱི་མདོ། རྡོ་རྗེ་རྣམ་འཇོམས་ཁྲུས་ཀྱི་མདོ། བྱང་ཆུབ་ལྟུང་བཤགས་བཤགས་པའི་མདོ། གཙུག་ཏོར་དཀར་མོ་བཟློག་པའི་མདོ། ནོར་རྒྱུན་མ་ནི་ནོར་སྒྲུབ་མདོ། ཡི་གེ་གཅིག་མ་སྙིང་པོའི་མདོ། དགོས་ངེས་ཅན་ནི་སྲུང་བའི་མདོ། ཚེ་དཔག་མེད་ནི་ཚེ་སྲུང་མདོ། ཨ་ནི་ཆ་ཁྱབ་འདི་ཏེ་ཁོང་ལོ་ཙཱ་བ་གསུམ་གྱིས་སྦེ་བསྒྱུར་གནང་བཅུག་ནུག། ནང་ཁོངས་སུ་ན་ར་ཆ་ལག་དང་གསང་ཁོངས་སུ་བསྙེན་སྒྲུབ་ཆ་ལག་ཆ་ཁྱབ་ཡང་བོད་སྐད་ལུ་བསྒྱུར་ནུག། རྒྱལ་པོའི་སྐུ་རིམ་བསྙེན་སྒྲུབ་ཐུགས་དམ་ཁ་སྐོང་གི་རྒྱུན་ཉིན་བཞིན་དང་ཟླ་རེ་བཞིན་སྐོང་དང་ན་ར་དོང་སྤྲུགས་ཆ་ཁྱབ་ཡང་མཛད་གནང་ནུག། རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱི་དགུང་ལོ་གི་ཚད་འདི་འབད་བ་ཅིན་49ལས་མེདཔ་ཨིན་རུང་ཏེ་ལོ་13ཚུན་ཚོད་ཀྱི་བར་དུ་བཞུགས་ཚུགས་པའི་གི་དོ་རུང་སྐུ་ཚེ་བསྲིངས་གནང་ནུག། དེ་གི་བར་དུ་ལུ་ཡང་ཆོས་ཀྱི་བསྒྱུར་ཚུལ་ལེ་ཤ་ཅིག་ར་ཡོད་དེ་གི་འབད་ས་ཅི་རུང་ཏེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཡི་གུ་མང་ནི་མས་ཟེར་དེ་སྦེ་ཐུགས་བསམ་བཞེས་ཞིནམ་ལས་ཏེ་མཚོན་ཙམ་ཅིག་བྲིས་བྲིསཔ་ཨིན། གུ་རུ་རིན་པོ་ཆེ་པདྨ་འབྱུང་གནས་དང་ཏེ་ལོ་ཙཱ་བ་བཻ་རོ་ཙ་ན་ཀ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན་གསུམ་གྱིས་བསྒྱུར་གནང་མི་གི་ཏེ་ཆོས་ཀྱི་སྐོར་ལས་མདོར་བསྡུས་ཅིག་སྦེ་ཞུ་བ་ཅིན་གསང་སྔགས་ནང་པའི་ཏེ་རྒྱུད་སྡེ་ཆེན་པོ་18རྒྱ་སྐད་ལུ་ཡོད་མི་འདི་བོད་སྐད་ལུ་བསྒྱུར་གནང་ནུག། དེ་ཡང་དང་པོ་གསང་སྔགས་ཀྱི་ཆོས་སྒྲུབ་ད་ལུ་ཏེ་བར་ཆད་འདི་འབྱུང་མ་བཅུག་ནི་གི་དོན་ལུ་གཟི་ལྡན་འབར་བ་མཚམས་ཀྱི་རྒྱུད་ཟེར་མི་བསྒྱུར་གནང་ནུག། བདག་ཏུ་འཛིན་པ་ཟེར་མི་འདི་ཏེ་ངར་འཛིན། ང་ ངེ་གི་ངེ་གི་ཅ་ལ་ངེ་གི་མིག་ཏོ་ངེ་གི་གཟུགས་ཟེར་ཐོན་མི་སྨོ་ཤིག་ལགས། ཨ་ནི་ལུ་བདག་ཏུ་འཛིན་པ་ཟེར་སླབ་ཨིན་པས། ཏེ་ཁམས་གསུམ་འཁོར་བ་ནང་ལུ་འཁོར་བའི་གི་རྒྱུ་འདི་ར་ཏེ་བདག་ཏུ་འཛིན་པ་འདི་ཨིན། ཨ་ནི་འདི་རྩ་བ་ལས་ར་མེདཔ་བཟོ་ནི་གི་དོན་ལུ་ཁམས་གསུམ་འཁོར་བ་ལུ་འཁོར་བྱེད་ཀྱི་རྒྱུ་ངར་འཛིན་འདི་ཏེ་ཐེམ་པ་གཅིག་གུ་ར་མེདཔ་བཟོ་ཞིནམ་ལས་ཕུང་པོ་ལྔ་པོ་འདི་སངས་རྒྱས་ཀྱི་དཀྱིལ་འཁོར་ལུ་སྒྲུབ་ནི་གི་དོན་ལུ་ཞི་བ་རྡོ་རྗེ་དབྱིངས་ཀྱི་རྒྱུད་ཟེར་མི་འདི་ཡང་བོད་ཀྱི་སྐད་ལུ་བསྒྱུར་གནང་ནུག། བདུད་སྲིན་དེ་ལས་རྒྱལཔོ་ལ་སོགས་པའི་དྲེགས་པ་ཅན་ཆ་ཁྱབ་ཚར་གཅོད་ནི་གི་དོན་ལུ་སྐུ་ཡི་སྒྲུབ་པ་མི་བཟུམ་སྦེ་འབག་ཚུགས་པའི་གི་རྒྱུད་ཡང་བོད་ཀྱི་སྐད་ལུ་བསྒྱུར་གནང་ནུག། དེ་ལས་གསུང་གི་སྒྲུབ་པ་དབང་ཆེན་འདུས་པའི་རྒྱུད། ཐུགས་ཀྱི་སྒྲུབ་པ་ཁྲོ་བོ་པུཎྜ་རི་ཀའི་རྒྱུད། ཡོན་ཏན་སྒྲུབ་པ་ལྷ་ཡི་མ་མོ་རྒོལ་བའི་རྒྱུད། ཕྲིན་ལས་ཀྱི་སྒྲུབ་པ་རིག་འཛིན་སྒྲུབ་པའི་རྒྱུད། རིག་སྔགས་སྤྱི་ཡི་སྒྲུབ་སྲོལ་རྒྱལ་པོ་འདུས་པའི་རྒྱུད། དཔལ་ཧེ་རུ་ཀ་འདུས་པའི་རྒྱུད། འཇམ་དཔལ་སྐུ་ཡི་རྒྱུད། ཟླ་གསང་ནག་པོ། པདྨ་གསུང་གི་རྒྱུད་རྟ་མཆོག་རོལ་པ། ཡང་དག་ཐུགས་ཀྱི་རྒྱུད་ཧེ་རུ་ཀ་རྒྱལ་པོ་འཇིག་རྟེན་ལས་འདས་པའི་རྒྱུད། བདུད་རྩི་ཡོན་ཏན་གྱི་རྒྱུད་བདུད་རྩི་རོལ་པ་ཆེ་ཆུང་། བདུད་རྩི་རོལ་པ་ལུང་བམ་པོ་བརྒྱད་པ། ཕུར་པ་ཕྲིན་ལས་ཀྱི་རྒྱུད། བི་ཡོ་ཏ་མ་ལ་འབུམ་སྡེ། མ་མོ་རྦོད་གཏོང་གི་རྒྱུད་དང་ཏེ་18བསྒྱུར་གནང་ནུག། དེ་བཟུམ་སྦེ་ར་འབུམ་ཏི་ཀ་རྒྱུད་ལུང་སྒྲུབ་པ་བདེ་དྲུག་གི་རྒྱུད་ལུང་། ཕྲིན་ལས་ཁ་སྐོང་གི་རྒྱན་དང་ཐབས་ཀྱི་ཕྱིར་ཤེས་རབ་སྟོང་གིས་བརྒྱན་པའི་རྒྱུད། ལས་རྒྱ་མཚོ་ཇི་ལྟར་བྱ་བ་བསྟན་པའི་ཕྱིར་ཀརྨ་མ་ལས་ཕྲིན་ལས་ཀྱི་རྒྱུད། བསོད་ནམས་ཡེ་ཤེས་ཀྱི་ཚོགས་རྫོགས་པར་བྱ་བའི་ཕྱིར་ག་ན་ཙཀྲ་ཚོགས་རྒྱུད་ཆེ་ཆུང་། མཆོད་པ་མི་ཟད་པའི་གཏེར་དུ་བྱིན་གྱིས་བརླབ་པའི་ཕྱིར་ནམ་མཁའ་མཛོད་ཀྱི་རྒྱུད། སྦྱོར་བ་གནས་སུ་དག་པར་བྱ་བའི་ཕྱིར་སྟོབས་པོ་ཆེ་ཡོངས་གྲོལ་གྱི་རྒྱུད། སྦྱོར་བ་གནས་སུ་དག་པར་བྱ་བའི་ཕྱིར་ཐིག་ལེ་བདེ་བ་ཀློང་ཡངས་ཀྱི་རྒྱུད། བརྟུལ་ཞུགས་དྲག་པོར་བྱ་བའི་ཕྱིར་གླང་པོ་ཆེ་རབ་འབོག་གི་རྒྱུད། བཀྲ་ཤིས་པ་ལ་སྦྱིན་སྲེག་བྱ་བའི་ཕྱིར་ཁྲོ་བོ་ཟ་བྱེད་རོལ་པའི་རྒྱུད། ལས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་གཏོར་མ་ཡིན་པས་གཏོར་ལུང་མི་ཆེ་ཆུང་གི་རྒྱུད། ཕྱི་འཁོར་སྐྱོང་བ་ལྷག་མ་ལ་དབང་བ་རྣམས་ལས་ལ་བཅོལ་བའི་ཕྱིར་དཔལ་འབར་ཁྲོ་མོའི་རྒྱུད། དགྲ་བགེགས་མནན་ཅིང་གཟིར་བའི་ཕྱིར་ཞིང་བཅུ་རོལ་པའི་རྒྱུད་ལ་སོགས་པ་ཆ་ཁྱབ་བསྐྱེད་པ་མ་ཧཱ་ཡོ་གའི་རྒྱུད་སྡེ་དང་པ་ར་དགོས་པ་ཉེ་བར་བསྡུས་ཞིནམ་ལས་བསྒྱུར་གནང་གནངམ་ཨིན་པས། ལུང་ཨ་ནུ་ཡོ་གའི་རྒྱུད་སྡེ་ལ་མདོ་བཞི་ཐེམ་དང་ལྔར་བསྟན་པ་ལས། ཀུན་འདུས་རིན་པོ་ཆེ་ཡི་མདོ། ཡེ་ཤེས་རྔམ་པ་གློག་གི་འཁོར་ལོའི་མདོ། དུར་ཁྲོད་ཁུ་བྱུག་རོལ་པའི་མདོ། བེམ་ལུང་ཆེན་མོ་ཚེ་ཡི་མདོ། སངས་རྒྱས་དགོངས་པ་འདུས་པའི་མདོ་དང་ལྔ་སྟེ་བཀའ་འདི་ཚུ་ག་ར་གིས་དུམ་ཚུ་བསྒྱུར་གནང་ཞིནམ་ལས་བཞག་བཞགཔ་ཨིན་པས། གསང་བ་སྡེ་དྲུག་ལུ་སྐུ་ཡི་རྒྱུད་སངས་རྒྱས་མཉམ་སྦྱོར། གསུང་གི་རྒྱུད་ཟླ་གསང་ཐིག་ལེ། ཐུགས་ཀྱི་རྒྱུད་གསང་བ་འདུས་པ། ཡོན་ཏན་རྒྱུད་རྣམ་སྣང་སྒྱུ་འཕྲུལ་དྲ་བ། ཕྲིན་ལས་ཀྱི་རྒྱུད་ཀརྨ་མ་ལས། ཀུན་གྱི་དོན་བསྡུས་རྡོ་རྗེ་གདན་བཞིའི་རྒྱུད་དང་དེ་ཡང་ནི་སྒྲུབ་ཆ་ཁྱབ་ཨིན་པས། གསང་བ་སྒྱུ་འཕྲུལ་ཆེན་པོ་སྡེ་བརྒྱད་ལ། སེམས་དང་ཡེ་ཤེས་རང་ལ་སྟོན་པའི་རྒྱུད་སྒྱུ་འཕྲུལ་རྡོ་རྗེ་གསང་བ། ཕྲིན་ལས་ཁ་སར་སྟོན་པའི་རྒྱུད་སྒྱུ་འཕྲུལ་40པ། དབང་གི་ངོ་བོ་མངོན་དུ་གྱུར་པའི་ཕྱིར་སྒྱུ་འཕྲུལ་རྡོ་རྗེ་བླ་མའི་རྒྱུད། དམ་ཚིག་དང་ལྟ་བའི་མན་ངག་སྟོན་པ་སྒྱུ་འཕྲུལ་ལེ་ལག་དོན་བསྡུས་ཀྱི་རྒྱུད། རྒྱུད་ཀྱི་ལྡེ་མིག་ཏུ་གྱུར་པའི་རྒྱུད་སྒྱུ་འཕྲུལ་ལེའུ་བརྒྱད་པ། རོལ་པ་མངོན་དུ་གྱུར་པར་བྱ་བའི་ཕྱིར་ལྷ་མོ་སྒྱུ་འཕྲུལ་གྱི་རྒྱུད། དེ་ཚུ་གི་ཏེ་མ་ཚང་མི་ཆ་ཁྱབ་ཡང་ག་ར་ཁ་སྐོང་གི་རྒྱུད་སྒྱུ་འཕྲུལ་དྲ་བ་80པ། དོན་དམ་ཡེ་ཤེས་ཆེན་པོ་བཤད་པ་འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད། ཨ་ནི་ཆ་ཁྱབ་གོང་ལས་བཤད་པའི་རྒྱུད་ཨ་ནི་ཆ་ཁྱབ། གསང་སྔགས་འདི་ནང་པའི་བསྒྱུར་སྲོལ་འདི་མདོར་བསྡུས་ཅིག་ཨིན་ཟེར། ཏེ་འདི་ཆ་ཁྱབ་ཡང་ཏེ་རྒྱ་དཔེ་སྦེ་རྒྱ་གར་གྱི་ཡི་གུ་ལུ་སྦེ་རྒྱ་གར་ཤྲཱི་ནཱ་ལེནྡྲ་གི་གཙུག་ལག་ཁང་ནང་ལུ་བཞུགས་ཡོད་མི་འདི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱི་རྫུ་འཕྲུལ་གྱིས་སྦེ་ལེན་གནང་ཞིནམ་ལས་དཔལ་བསམ་ཡས་ཀྱི་ཏེ་དཔེ་ཆ་བཞུགས་སུ་ཡོད་པའི་དཀོར་མཛོད་ནང་ལུ་ད་ལྟོ་གི་བར་དུ་ཡང་བཞུགས་ཏེ་ཡོདཔ་ཨིན་པས། དེ་འབདཝ་ལས་ཨ་ནི་ཕྱག་དཔེ་ཆ་ཁྱབ་འདི་རྒྱ་གར་ལུ་མེད་བོད་ལུ་ཡོད་ཟེར་ཨིན་པས་ལགས། དེ་ལས་མཁན་པོ་བོ་དྷི་ས་ཏྭ་དང་ཏེ་ལོ་ཙཱ་བ་ཟུར་གཅིག་ལུ་མིང་ལེ་ཤ་ཡོད་མི་བན་དེ་ཡེ་ཤེས་ཟེར་མི་གཉིས་ཀྱིས་བསྒྱུར་ཞིནམ་ལས་ཏེ་གསུང་ཚུལ་འདི་འདུལ་བའི་ལུང་སྡེ་བཞི་སྟོང་ཕྲག་བརྒྱ་པ་འཇམ་དཔལ་བཞད་པ་རྟག་ཏུ་ངུ་ལ་སོགས་པ་ མདོ་སྡེ་རྒྱས་འབྲིང་བསྡུས་གསུམ་ཆ་ཁྱབ་ག་ར་རྒྱ་སྐད་ལས་བོད་སྐད་ལུ་བསྒྱུར་གནང་ནུག། ལང་ཀར་གཤེགས་པ་བམ་པོ་15པ། དཀོན་མཆོག་བརྩེགས་པ་བམ་པོ་35པ། ཕལ་པོ་ཆེ་བམ་པོ་208། མྱ་ངན་ལས་འདས་པ་བམ་པོ་112། གཞན་ཡང་ལས་རྒྱུ་འབྲས་དང་དྲང་དོན་བསྟན་པའི་གི་མདོ་ཆ་ཁྱབ་ལེ་ཤ་ཅིག་ར་རྒྱ་སྐད་ལས་བོད་སྐད་ལུ་བསྒྱུར་གནང་ནུག། མཁན་པོ་དང་གུ་རུ་རིན་པོ་ཆེ་རྣམ་གཉིས་ལོ་ཙཱ་བ་གསུམ་གྱིས་གསང་སྔགས་ཕྱི་པ་ཆ་ཁྱབ་བསྒྱུར་ཚུལ་མདོར་བསྡུས་ཅིག་ཞུ་བ་ཅིན། བྱ་བའི་རྒྱུད་དང་སྤྱོད་པའི་གི་རྒྱུད་རིག་སྔགས་འདི་ཚུ་ག་ར་གི་ཁོག་འབུབ་ཀྲི་ཡ་དཔུང་བཟང་གི་རྒྱུད། རིག་སྔགས་ཐམས་ཅད་དུ་དབང་བསྐུར་བ་ལག་ན་རྡོ་རྗེའི་དབང་གི་རྒྱུད། རིག་སྔགས་ཐམས་ཅད་ཀྱི་དོན་བསྡུས་པ་སུ་སི་ཏི་ཀ་ལེགས་པར་གྲུབ་པའི་རྒྱུད། རིག་སྔགས་ཐམས་ཅད་ཀྱི་ཕྲིན་ལས་ཁམས་གསུམ་རྣམ་པར་རྒྱལ་བའི་རྒྱུད། རིག་སྔགས་ཐམས་ཅད་ཀྱི་དགོངས་པ་བསྟན་པ་བསམ་གཏན་ཕྱི་མའི་རྒྱུད་ཆ་ཁྱབ་བསྒྱུར་གནང་ནུག། བྱ་རྒྱུད་བྱེ་བྲག་གི་རྒྱུད་རིགས་གསུམ་མགོན་པོའི་སྐོར་ལས་དང་པོ་འཇམ་དཔལ་གྱི་རྒྱུད་ལ་འཇམ་དཔལ་ཡེ་ཤེས་སེམས་དཔའ་དྲི་མ་མེད་པའི་རྒྱུད། འཇམ་དཔལ་རྩ་བའི་རྒྱུད། འཇམ་དཔལ་ཤེས་རབ་བསྣན་པའི་རྒྱུད། འཇམ་དཔལ་དྲ་བ་གཅོད་པའི་རྒྱུད། འཇམ་དཔལ་མཚན་ཡང་དག་པར་བརྗོད་པ་བསྟོད་པ་གླུ་བླངས་ཀྱི་རྒྱུད་ཆ་ཁྱབ་བསྒྱུར་གནང་ནུག། སྤྱན་རས་གཟིགས་ཀྱི་སྐོར་ལུ་པདྨ་དྲ་བ་རྩ་བའི་རྒྱུད། ཆོ་ག་ཞིབ་མོ་སྔགས་ཀྱི་རྒྱུད། ཡིད་བཞིན་ནོར་བུ་འཁོར་ལོས་སྒྱུར་བའི་རྒྱུད། ཨ་མོ་གྷ་པ་ཤ་དོན་ཡོད་ཞགས་པའི་རྒྱུད། ཟ་མ་ཏོག་བཀོད་པ་ཆེ་ཆུང་གི་རྒྱུད་ཆ་ཁྱབ་བསྒྱུར་གནང་ནུག། ཕྱག་ན་རྡོ་རྗེ་གི་སྐོར་ལུ་ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད། རྡོ་རྗེ་བེ་ཅོན་གྱི་རྒྱུད། རྡོ་རྗེ་འོག་གི་རྒྱུད། རྡོ་རྗེ་བདེ་དྲོད་ཀྱི་རྒྱུད། རྡོ་རྗེ་གནོན་པའི་རྒྱུད། ཟུང་འབྲེལ་ལྔ་ཡི་རྒྱུད། ཟུང་160པ་ལ་སོགས་པ་ཆ་ཁྱབ་བོད་སྐད་ལུ་བསྒྱུར་གནང་ནུག། ཨུ་པ་ཀྲི་ཡ་སྤྱོད་པའི་རྒྱུད་སྡེ་བཞི་ལ་རྣམ་སྣང་མངོན་པར་བྱང་ཆུབ་པའི་རྒྱུད། མེ་དཔུང་འབར་བ་སྦྱིན་སྲེག་གི་རྒྱུད། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད། ཆོས་ཉིད་རྣམ་པར་མི་རྟོག་པའི་རྒྱུད་དང་བཞི་ཆ་ཁྱབ་ཡང་བསྒྱུར་གནང་ནུག། ཡོ་ག་ལ་གཞུང་ཆེན་པོ་བམ་པོ་300ཡོད་པ་ནི། དེ་ཕྱིའི་སློབ་དཔོན་ཆ་ཁྱབ་ལེ་ཤ་ཅིག་བྱོན་མི་ཆ་ཁྱབ་ཀྱིས་བསྒྱུར་བ་བསྒྱུར་གནང་འོང་ཟེར་དེ་སྦེ་ལུང་བསྟན་གནང་ནུག། ཡོ་ག་རྒྱུད་སྡེ་ཆེན་པོ་བཞི་བསྒྱུར་མི་ལུ་མུ་ལ་ཏནྟྲ་རྩ་བའི་རྒྱུད། ཏཏྭ་སམ་གྲ་ཧ་དེ་ཉིད་བསྡུས་པའི་རྒྱུད། བཛྲ་དྲ་རྡོ་རྗེ་སེམས་མའི་རྒྱུད། ཤྲི་པཱ་ར་མ་ཏྲ་དཔལ་མཆོག་དང་པོའི་རྒྱུད། ཀལ་བ་ས་མུན་ས་རྟོག་པ་བསྡུས་པའི་རྒྱུད། ཏེ་ལེགས་ཤོམ་སྦེ་ཞིབ་དཔྱད་གནང་ནི་གི་དོན་ལུ་ཏེ་གུ་རུ་རིན་པོ་ཆེ་གིས་མངོན་ཤེས་ཀྱིས་གཟིགས་ཞིནམ་ལས་ཆོས་རྒྱ་སྐད་ལས་བོད་སྐད་ལུ་བསྒྱུར་མི་སྔ་འགྱུར་དང་ཕྱི་འགྱུར་ཆ་ཁྱབ་གཟིགས་ཞིནམ་ལས་ཏེ་འདི་ཚུ་ག་ར་གཅིག་ཁར་ལུ་བསྡུས་ཏེ་གི་སྦེ་གསུངས་གསུངསམ་ཨིན་པས། བཀའ་འདུས་ཆོས་ཀྱི་རྒྱ་མཚོ་ལ་སོགས་པ་ཆོས་ཚན་138། ཞི་བ་རྡོ་རྗེ་དབྱིངས་ཀྱི་སྲོལ་འབྱེད་པའི་འདུས་པའི་རྒྱུད་135། གསང་སྔགས་སྤྱི་མདོ་121ལ་སོགས་པ་ཆ་ཁྱབ་ཏེ་མཁས་པ་བཻ་རོ་ཙ་ན་གིས་བསྒྱུར་གནང་ཞིནམ་ལས་སྒྱུ་འཕྲུལ་སྡེ་གིས་བླ་མའི་མདུན་སུ་ཚུད་པའི་དུས་གནང་ནུག། དེ་སྦེ་མདོ་དང་སྔགས་ཀྱི་ཆོས་ཆ་ཁྱབ་བསྒྱུར་ཚུལ་ཆ་ཁྱབ་ཏེ་དཔྱེ་བཞག་པ་ཅིན་ནམ་མཁའ་ལུ་ཉིམ་དང་ཟླཝ་ཤར་དོ་བཟུམ་སྦེ་ཏེ་སྒྲ་བསྒྱུར་རྒྱ་གར་གླིང་ཟེར་མི་འདི་ཡང་དཔལ་བསམ་ཡས་ཀྱི་གླིང་གི་ནང་གསེས་ཨིན་པས། རྒྱ་གར་གླིང་ལུ་གུ་རུ་རིན་པོ་ཆེ་དང་མཁན་པོ་བོ་དྷི་ས་ཏྭ་རྣམ་གཉིས་ཀྱིས་གཙོས་པའི་ཁོང་ལོ་ཙཱ་བ་གསུམ་གྱིས་ཏེ་རྒྱ་སྐད་ལུ་ཡོད་མི་ཆ་ཁྱབ་བོད་སྐད་ལུ་བསྒྱུར་གནང་ནུག་ཟེར་དེ་སྦེ་ཞུ་ནི་ཨིན། ཨ་ནེམ་ཅིག་འདི་གིས་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་རྣམ་ཐར་རྒྱས་ཤིང་རྒྱས་པར་བཀོད་མི་ཚུ་གི་གྲས་ལས་སློབ་དཔོན་རྣམ་གཉིས་དང་ལོ་ཙཱ་བ་ཆ་ཁྱབ་ཀྱིས་ཆོས་བསྒྱུར་བའི་གི་ལེའུ་སྟེ་66པ་འདི་ཨ་ནེམ་ཅིག་སྦེ་ཕུལ་ཚར་ཡི་ཟེར་དེ་སྦེ་ཞུ་ནི་ཨིན།